ཡ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་གུས་པ་བསྟན་འཛིན་རྡོ་རྗེ། ད་རིང་ངས་གཟའ་ཕུར་བུ་གི་རྣམ་པ་ཚོ་ལ་ད་བྷི་རེག་ཕ་སི་ཊི་ད་ང་ཚོ་ཞོགས་ཇ་ཞོར་བ་འདི་ངས་ག་རེ་སྟོན་གྱི་ཟེར་ན། ང་རང་སྟེ་བག་ལེབ་དེ་གཅིག་བྱས་རེད་བ། རྣམ་པ་ཚོ་ཨ་ཊ་བག་ལེབ་དེ་གཅིག་བྱས་རེད་བ། ཨ་ཡ་ཨང་དེ་དམིགས་བསལ་གཅིག་ད་རིང་གློ་བ་ཁ་ཚ་ཅིག་མངགས་ཡིན་པ་དེ། གློ་བ་ཁ་ཚ་འོ་དེ་རྣམ་པ་ཚོ་ཟེར། འོ་དེ་གློ་བ་ཁ་ཚ། གློ་བ་ཁ་ཚ་བྱས། ཨ་ནི་འབྲས་ཐུག་འབྲས་ཐུག་དེ། འབྲས་ཐུག་དེ་རེད། འོ་ཡ་འདུག་སེ་ཞུས། ད་འདི་རེད། ད་རེས་བྷི་རེག་ཕ་སི་ཊི་ཟེར་ན་ད་ཞོགས་ཇ་ཟེར་ན་ད་རེད། ད་དེ་ཧེ་བི་འདྲ་བོ་ཆགས་ཀྱི་འདུག་ཞོགས་ཀས་དེ་བྷི་རེག་ཕ་སི་ཊི་དེ་སྤྱིར་བཏང་གི་ད་ང་ཚོ་ཞོགས་ཇ་དེ་ཤུགས་ཆེན་པོ་ཅིག་ཟས་པ་ཡིན་ན་ཨ་ནི་གཟུགས་པོ་ལ་འཕྲོད་བསྟེན་ཕན་པོ་ཞེ་པོ་ཡོད་དང་འོ་དེ། ད་ཕན་དང་མ་ཕན་མི་རྒྱགས་པ་ཞེ་པོ་ཞུ་གི་འདུག་ད་དངོས་གནས་ཀི་ལོ་95་སོགས་སླེབས་ཀྱི་འདུག 90 བཞེས་བཞེས་ཀྱི་འདུག་མར་བཅག་པ་སོང་ན་ཁོ་ཡར་འཕར་ཡོང་གི་འདུག་ད་འདི་ས་ཆ་དེ་ག་པར་ཟེར་ན་ང་ཚོ་ས་གནས་སྦེ་ལ་ཀུ་པེ་རེད། ད་ས་གནས་སྦེ་ལ་ཀུ་པེ་རི་ཤོ་རྙིང་པ་དང་པོ། འོ་དེ་ལུགས་བསམ་བསམ་སྡིངས་ཟེར་མཁན་དང་ང་ཚོ་གཞིས་ཆགས་དེ་རེད་བ། ལུགས་བསམ་བསམ་སྡིངས་གཞིས་ཆགས་རྙིང་པ་དང་པོ་ཁང་ཀླད་75། ཀུན་ལེགས་ཀུན་བསྟན་ལགས་ཀྱི་བུ། ཁྲལ་ཏོ་འདི་རྡོབ་རྡོབ་དཀར་པོ་ཟེར་ངར་ད། ད་ཁ་ཤས་ཡང་འདྲ་མ་འདྲ་བཤད་ཀྱི་ར། འདི་ངས་ད་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་འདི་སྐོར་ར་འགྲོ་གི་ར་བ། དེ་གནས་ཚུལ་འདི་ཡང་མི་ཁ་ཤས་དགའ་མ་དགའ་ཞེ་པོ་སྡུག་ཅག་དེ་འདྲ་གི་ད། སྙིང་རྗེ་ཁག་ཡོད་མ་རེད་ཁོ་རང་ཚོ་སྙིང་རྗེ། མི་གི་ཨམ་ཅོག་གོ་རྒྱུ་འདྲ་མ་རེད། དེ་འདྲས་ནི་འདི་ལ་ཆ་བཞག་བཤད་མཁན་དེ་འདྲས་རེད་བ། དེ་སོ་སོ་རིག་པ་སྐྱོ་བོ་རེད་བ། སོ་སོ་རིག་པ་སྐྱོ་བོ་ཡིན་དུས་མི་ཕ་ཆུ་དེ་སྡུག་ཅག་མཐོང་གི་རེད། སོ་སོ་རིག་པ་ཡག་པོ་ཡོད་ན་མི་དེ་ཡག་པོ་མཐོང་གི་རེད། འོ་འདི་རེད་བཤད་ཡིན། དེང་སང་དུས་ཚོད་ག་རེ་ནས་མི་གི་ཁ་ལ་ཁྱོན་ལྟ་རྒྱུ་མ་དང་སོ་སོ་དངོས་པོ་མཐོང་བའི་གི་ལས་ཀ་དེ་བྱེད་དགོས་དང་དངོས་པོ་མཐོང་ཡ་དེ་གི་སྐད་ཆ་དེ་བཤད་དགོས་དང་འོ་དེ་མ་གཏོགས་མི་གང་བྱུང་མང་བྱུང་གི་དཀྲུག་ཤིང་རྒྱག་མཁན་དེ་འདྲའི་ཁར་བལྟས་པས་ན་སོ་སོ་ཞབས་ཞུམ་པོ་དེ་ཡག་པོ་ཡོང་ཡ་ཡོད་མ་རེད། སོ་སོ་ཐོན་ནས་ཡག་པོ་མཐོང་ཡོད་ན་མི་གི་དཀྲུག་ཤིང་རྒྱག་མཁན་དེ་པར་དཀྲུག་ཤིང་རྒྱབ་ཀྱང་མི་དེ་སྡུག་ཅག་བཟོས་ཡ། དེང་སང་མི་དེ་འདྲ་ཞིག་འདུག་ང་ཚོ་བོད་པའི་ནང་ལ། འོ་དེ་སོ་སོ་དགའ་མ་དགའ་གི་བོད་པ་ཉུང་ཉུང་ཅིག་ལས་ཡོད་མ་རེད་དེ། ཕྲག་དོག་ཞེ་སྡང་དེ་ཤུགས་ཆེ་དྲགས་ནས་ཨ་ནི་ནང་དང་གང་བྱུང་མང་བྱུང་ཁ་བྲལ་འགྲོ་བ་དེ་འདྲ་མང་པོ་ཆགས་འགྲོ་འདུག་དེ་རྒྱབ་ལོགས་མི་གིས་བཟོས་པ་དང་སོ་སོ་ནང་ཁུལ་ཆགས་ཡོད་མ་རེད། མི་ཁ་སྡུག་དྲགས་ནས་འོ་དེ་མི་གི་ཁ་ཐུག་འདུག་དང་དེ་ཐུག་ཏན་ཏན་ཡིན་ས་རེད། དེ་གང་བྱུང་མང་བྱུང་བཤད་ནང་མི་བར་འཐོར་ཞིག་འགྲོ་ཡ་ཆོག་འོ་དེ་འདྲ་ཆགས་པ་དང་གལ་སྲིད་དེ་འདྲ་བཤད་མཁན་རྒྱབ་ལོགས་སླེབས་པས་ན་རྩ་བ་ནས་ཉན་རྒྱུ་ཡོད་མ་རེད། འོ་ན་བསམ་བློ་བཏང་པས་ན་ཁྱོ་ག་ཡིན་ན་འདྲ་སྐྱེ་དམན་ཡིན་ན་འདྲ། དེ་ནང་མི་གི་སོ་སོའི་ནང་མི་ཚ་སོ་ཡོན་གྱི་རུག་རུག་ཆ་རྒྱུན་ནང་མི་བྱོས་ར་འཆམ་པོ་ཡོད། དེ་ཚོ་འཆམ་པོ་དེ་ཡོད་དུས་ཙམ་པ་ཚང་མ་གཏོར་མཁན་རེད། གཏོར་མཁན་རེད་དུས་ཙམ་པ་ལ་དེ་ཚོ་ལ་ག་དུས་ནས་སོ་སོ་གི་ཆ་བཞག་རྒྱུ་ཡོད་མ། དེ་འདྲ་སླེབས་དུས་དེ་ཚོ་ལ་ཆ་ཆུ་ནས་བཞག་རྒྱུ་ཡོད་མ་རེད་ཞུ་ཡིན། ད་དེ་འདྲ་མ་རེད། དེ་ཨེག་ཁྱད་མཚར་དང་ལྡན་དགོས་ད་པར་དགེ་བཤེས་ཤིག་ཚོ་བོ་ཞུས་སོ། འོ་དེ་ཡིན་ཞུ་ཡིན་རྣམ་པ་ཚོ། ཨ་ནི་འདིའི་ཐོག་ལ་རྣམ་པ་ཚོ་གི་བསམ་བློ་རྒྱ་ཆེན་པོ་བཏང་དགོས་ད། ཁ་ཤས་དེ་དཀྲུག་ཤིང་རྒྱག་མཁན་མང་པོ་ཞིག་སླེབས་ཀྱི་རེད། འོ་དེ་འདི་དཀྲུག་ཤིང་ཁ་ལ་ཁྱོན་ལྟ་རྒྱུ་མ། དཀྲུག་ཤིང་ཁ་ལ་བལྟས་པས་ན་སོ་སོ་འཆམ་པོ་ཡོད་ན་འཆམ་པོ་ཡོང་མ་རེད། མི་ཕ་ཆོས་དེ་ཁོ་རང་དཀྲུག་འོང་ར། དཀྲུག་དུས་ཙམ་པ་ལ་ཧ་གོ་བ་བྱུང་ལམ་སང་དེ་དཀྲུག་ཤིང་རྒྱག་མཁན་རེད་འདུག་ཟེར་ལམ་སང་ཉན་རྒྱུ་ཡོད་མ་རེད། ལགས་སོ་ཞོར་ལ་ད་ཡོད་ད་གཞན་པ་སྐད་ཆ་བཤད་མི་འདུག་ཟེར་སྐད་ཆ་དེ་འདྲ་ར་བཤད་པ་ད་རེད། ང་དེ་འདྲའི་སྐད་ཆ་ཉན་འདོད་མེད་ཟེར་བཤད་པ་ཁ་སྡུག་ཁོ་རང་། འོ་དེ། མི་དེ་ཡག་པོ་ཡོད་མེད་སོ་སོས་ཧ་གོ་ར། མི་ཕ་ཆོས་དེ་ཧ་གོ་མ་ར། ཕ་ཆོས་དེ་མི་གི་སྐད་ཆ་གོ་ནས་སྡུག་ཅག་བཟོ་སྐད་ཆ་སྡུག་ཅག་བཟོ་རྒྱུ་སྐད་ཆ་ཅོར་འདི་གོ་འདི་མི་གཞན་ལ་ད་བཤད་གོ་ར། འོ་དེ་འདྲ་བཤད་མཁན་མང་པོ་རེད། དེ་བཤད་དུས་ཙམ་དེ་འདྲའི་ཁ་ལ་ཡིད་ཆེས་རྩ་བ་གནང་རྒྱུ་ཡོད་མ་རེད། དེ་འདྲའི་ཡིད་ཆེས་བྱས་པས་ན་སོ་སོའི་ནང་མི་གཏོར་བཤིག་འགྲོ་གི་རེད་མ་གཏོགས་ཁྱོན་ནས་ཡག་པོ་ཆགས་ཀྱི་མ་རེད། འོ་དེ། དེ་རྣམ་པ་ཚོ་བསམ་བློ་ཡག་པོ་ཞིག་བླུག་དགོས་ད་ཀླད་པ་ནང་ལ། ཁ་ཤས་ཀླད་པ་སྐྱོ་དྲགས་ནས་དེ་འདྲའི་ཐོག་དེ་མང་པོ་ཅིག་ཁ་བྲལ་འགྲོ་མཁན་དེ་འདྲ་ཆགས་ཀྱི་འདུག་ཨ། གཅིག་དཀྲུག་ཤིང་རྒྱག་ཡར་དཀྲུག་ཤིང་རྒྱག་མར་དཀྲུག་ཤིང་རྒྱག་བྱེད་མཁན་དེ་འདྲ། ཁ་ཤས་ཡོད་ད། སྐྱེ་དམན་དེ་ལ་མིག་ཟུར་བྱས་འདི་ངས་ང་ལ་བྱུང་ན་བསམ་བྱས་འདི་ནང་མི་གཏོར་བཤིག་བཏང་མཁན་དེ་འདྲ་ཡོད་རེད། འདི་ཁྱོ་ག་དང་མཉམ་དུ་ཁ་བྲལ་བྱུང་མཁན་དེ་འདྲ་ཡོད་རེད། སོ་སོ་ལེན་དགོས་བསམ་བསྡད་ཡོད་རེད། འོ་དེ་འདྲའི་སྤྱོད་པ་དེ་འདྲ་ཡོད་རེད་ད་བོད་པའི་ནང་ལ། དེ་བསམ་བློ་ངན་པ་བཏང་དགོས་ད་རྣམ་པ་ཚོ། དེ་འདྲའི་བྱེད་མཁན་ཡོད་དུས་ཙམ་ནམ་ཚ་གོ་ར། ཐུ་ཤ་རྒྱག་དུས་ཚོད་སྤྲད་ལ་དཀོན་མཆོག་གསུམ་དང་དཔེ་དུ་བདུད་ཀྱི་རྣམ་ཤེས་གཏོར་ཡ་རྩིས་རྒྱག་གོ་ར། སོ་སོ་སྐྱེ་དམན་འཕྲོག་ཡ་རྩིས་རྒྱག་གོ་ར། ཁྱོ་ག་ཡིན་ན་ཡང་སྐྱེ་དམན་ཁ་ཤས་ཀྱིས་ཁྱོ་ག་འཕྲོག་ཡ་རྩིས་རྒྱག་གོ་ར། འོ་དེ་འདྲ་མང་པོ་ཡོད་ད། འོ་དེ་ཡིན་དུས་རྣམ་ཤེས་རྒྱ་ཆེན་པོ་བཏང་བ་ཁ་ཤས་སོ་སོ་ནང་ལས་འཆམ་པོ་བྱེད་མཁན་གྱི་ནང་གཏོར་བཤིག་བཏང་ག་ཡོང་གོ་ར་ད་ཁ་ཤས། འོ་དེ་ཡིན་དུས་གཟབ་གཟབ་གནང་དགོས་ད་གལ་ཆེན་པོ་ཞེ་དྲག་རེད་ད། དེང་སང་དུས་ཚོད་དཔེ་མ་སྲིད་མི་སྡུག་ཞེ་པོ་ཕྱིན་ཚར་རེད། དུས་ཚོད་ད་རང་འཇགས་འགྲོ་བསྡད་ཀྱི་ཡོད་རེད་ཁོ། ཡིན་ནའི་མི་སྡུག་ཅག་ཆགས་ཀྱི་ཡོད་རེད་བ། མི་ཁ་ཤས་དུས་ཚོད་སྡུག་ཅག་དུས་ཚོད་སྡུག་ཅག་གས་དུས་ཚོད་རང་འཇགས་འགྲོ་གི་ཡོད་རེད། སྔོན་མ་ག་འདྲ་ཡིན་ད་ག་འདྲ་ཞིག་འགྲོ་བསྡད་ཀྱི་ཡོད་རེད་ཁོ། དེ་ཊའིམ་ཊེ་བལ་ཁོ་རང་རང་འཇགས་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་མི་སྡུག་འགྲོ་གི་ཡོད་རེད། འདི་དུས་ཚོད་སྡུག་ཅག་འགྲོ་ལབ་ཀྱི་ཡོད་རེད། འོ་འདིར་དང་། དེ་ཚང་མས་གཟབ་གཟབ་བྱེད་དགོས་རེད་ཞུ་ཡ། ཡ་ཡ་ད་ད་ག་རེད་ད། ལེག་ཅར་འདི་ག་བྱེད། ཞེ་དྲག་ཞེ་དྲག་བྱས་ན་ཁ་ཤས་ཨམ་ཅོག་ན་གི་རེད་བ། ང་འདི་ལོག་ཚ་འདི་ས། ཞོགས་ཇ་ངས་གསུངས་སོང་ཨ། བག་ལེབ་བྱས། བག་ལེབ་བྱས། སུས་སུ་ཞུ། ལོ་ག་ཚོད་དང་བཙོང་བ་ལ་སུ་ཉོས་ཡོད་ར། འབྲས་ཐུག་སུས་སུ་བཟོས་རྒྱུ་རེད། ཞོགས་ཀས། ཞོགས་ཇ་ལགས་སོང་། བཀྲ་ཤིས་བདེ་ལེགས་རྣམ་པ་ཚང་མ། ཞོགས་ཇ་མཆོད་རོགས་གནང་ཞུ་ཡ་ཡིན། གུས་པའི་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས། རྣམ་པ་ཚང་མ་ལ་སྐུ་ཁམས་བཟང་ཟེར། ངའི་གྲོགས་པོ་ཚང་མ་དང་སབ་སི་ཀ་རའིབ་གནང་རོགས་ཞེས། ཨ་ནི་ཡུ་ཊུབ་དང་ཨིན་སི་ཊ་གྷ་རམ་ཚང་མ་ཨིན་སི་ཊ་གྷ་རམ་བསྟན་རྡོར་61631་རེད། ཡུ་ཊུབ་རྡོབ་རྡོབ་དཀར་པོ་ཟེར། རྣམ་པ་ཚང་མས་ད་ལྟ་བར་དུ་ཕྱག་རོགས་གནང་སོང་། དེ་ཡིན་པས་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས་ཡོད། གང་གཟབ་གཟབ་རྣམ་པ་ཚང་མ་ལ་གལ་སྲིད་ང་ལ་ཡ་དེ་སབ་སི་ཀ་རའིབ་གནང་ཡ་དང་ལའིཀ་སྤྲད་མཁན་ཚང་མ་ལ་ངས་དེ་ནང་བཞིན་གྱི་སྨོན་ལམ་ཡོད། ཚང་མ་ལ་ཡ་ང་ག་དུས་དགོངས་པ་ཆེ་མེད་ན་ངས་གལ་སྲིད་ང་རང་ནང་མིའི་སྨོན་ལམ་བརྒྱབ་མེད་ན་མཉམ་རོགས་ཁྱེད་རང་ཚོ་མཉམ་དུ་ཚང་མ་ལ་སྨོན་ལམ་ཡོད་ཞུ་ཡ་དང་སྐུ་གཟུགས་བདེ་ཐང་ཡོད་སྨོན་ལམ་ཡོད། ད་ག་རང་སྐྱིད་པོ་བཏང་། བོད་རྒྱལ་ལོ། བོད་རྒྱལ་ལོ། House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཡ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་གུས་པའི་བསྟན་འཛིན་རྡོ་རྗེ། ད་རིང་ངས་གཟའ་ཕུར་བུ་གི་རྣམ་པ་ཚོ་ལ་ད་བྷི་རེག་ཕ་སི་ཊི་ད་ང་ཚོ་ཞོགས་ཇ་ཞུ་བ། འདི་ངས་ག་རེ་སྟོན་གྱི་ཟེར་ན་ང་རང་སྟེ་བག་ལེབ་དེ་གཅིག་བྱས་རེད་བ། རྣམ་པ་ཚོ་ཨ་ཊ་བག་ལེབ་དེ་གཅིག་བྱས་རེད་བ། ཨ་ཡ་འདི་དམིགས་བསལ་གཅིག་ད་རིང་གློ་བ་ཁ་ཚ་ཅིག་མངགས་ཡིན་པ་དེ། གློ་བ་ཁ་ཚ་འོ་དེ་རྣམ་པ་ཚོ་འོ་དེ་གློ་བ་ཁ་ཚ་གློ་བ་ཁ་ཚ་བྱས། ཨ་ནི་འབྲས་ཐུག་འབྲས་ཐུག་དེ། འབྲས་ཐུག་དེ་རེད། འོ་ཡ་འདུག་སེ་ཞུ་ཡ། ད་འདི་རེད། ད་རེས་བྷི་རེག་ཕ་སི་ཟེར་ན་ད་ཞོགས་ཇ་ཟེར་ན་ད་རེད། ད་དེ་ཧེ་བི་འདྲ་བོ་ཆགས་ཀྱི་འདུག་ཞོགས་ཀས་དེ་བྷི་རེག་ཕ་སི་དེ་སྤྱིར་བཏང་གི་ད་ང་ཚོ་ཞོགས་ཇ་དེ་ཤུགས་ཆེན་པོ་ཅིག་ཟས་པ་ཡིན་ན་ཨ་ནི་གཟུགས་པོ་ལ་འཕྲོད་བསྟེན་ཕན་པོ་ཞེ་པོ་ཅིག་ཡོད་དང་འོ་དེ། ད་ཕན་དང་མ་ཕན་མི་རྒྱགས་པ་ཞེ་པོ་ཞིག་འདུག་ད་དངོས་གནས་ཀི་ལོ་95་སོགས་སླེབས་ཀྱི་འདུག་94་བཤད་ཀྱི་འདུག་མར་བཅག་པ་སོང་ན་ཁོ་ཡར་འཕར་ཡོང་གི་འདུག་ད་འདི་ས་ཆ་ག་པར་ཟེར་ན་ང་ཚོ་ས་གནས་སྦེལ་ཀོབ་རེད། ད་ས་གནས་སྦེལ་ཀོབ་རི་ཤོ་རྙིང་པ་དང་པོ། འོ་དེ་ལུགས་བསམ་བསམ་སྡིངས་ཟེར་མཁན་དང་ང་ཚོ་གཞིས་ཆགས་དེ་རེད་བ། ལུགས་བསམ་བསམ་སྡིངས་གཞིས་ཆགས་རྙིང་པ་དང་པོ་ཁང་ཀླད་75། ཀུན་ལེགས་ཀུན་བསྟན་ལགས་ཀྱི་བུ། ཁྲལ་ཏོ་འདི་རྡོབ་རྡོབ་དཀར་པོ་ཟེར་ངར་ད། ད་ཁ་ཤས་ཡང་འདྲ་མ་འདྲ་བཤད་ཀྱི་ར། འདི་ངས་ད་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་འདི་སྐོར་ར་འགྲོ་གི་ར་བ། དེ་གནས་ཚུལ་དེ་ཡང་མི་ཁ་ཤས་དགའ་མ་དགའ་ཞེ་པོ་སྡུག་ཅག་དེ་འདྲ་གི་ད། སྙིང་རྗེ་ཁ་ཡ་མ་རེད་ཁོ་རང་ཚོ་སྙིང་རྗེ། མི་གི་ཨམ་ཅོག་གོ་རྒྱུ་འདྲ་མ་རེད། དེ་འདྲས་ནི་དེ་ལ་ཆ་བཞག་བཤད་མཁན་དེ་འདྲས་རེད་བ། དེ་སོ་སོ་རིག་པ་སྐྱོ་པོ་རེད་བ། སོ་སོ་རིག་པ་སྐྱོ་པོ་ཡིན་དུས་མི་ཕ་ཆུ་དེ་སྡུག་ཅག་མཐོང་གི་རེད། སོ་སོ་རིག་པ་ཡག་པོ་ཡོད་ན་མི་དེ་ཡག་པོ་མཐོང་གི་རེད། འོ་འདི་རེད་བཤད་ཡིན། དེང་སང་དུས་ཚོད་ག་རེ་ཡིན་ནའི་མི་གི་ཁ་ལ་ཁྱོན་ལྟ་རྒྱུ་མ་དང་སོ་སོ་དངོས་པོ་མཐོང་བའི་གི་ལས་ཀ་དེ་བྱེད་དགོས་དང་དངོས་པོ་མཐོང་ཡ་དེ་གི་སྐད་ཆ་དེ་བཤད་དགོས་དང་འོ་དེ་མ་གཏོགས་མི་གང་བྱུང་མང་བྱུང་གི་དཀྲུག་ཤིང་རྒྱག་མཁན་དེ་འདྲའི་ཁ་ལ་བལྟས་པས་ན་སོ་སོ་ཞབས་ཞུམ་པོ་དེ་ཡག་པོ་ཡོང་ཡ་ཡོད་མ་རེད། སོ་སོ་ཐོན་ནས་ཡག་པོ་མཐོང་ཡོད་ན་མི་གི་དཀྲུག་ཤིང་རྒྱག་མཁན་དེ་བར་དཀྲུག་ཤིང་རྒྱབ་ནས་མི་དེ་སྡུག་ཅག་བཟོས་ཡ་དེང་སང་མི་དེ་འདྲ་ཞིག་འདུག་ང་ཚོ་བོད་པའི་ནང་ལ། འོ་དེ་སོ་སོ་དགའ་མ་དགའ་བོད་པ་ཉུང་ཉུང་ཅིག་ལས་ཡོད་མ་རེད་དེ། ཕྲག་དོག་ཞེ་སྡང་དེ་ཤུགས་ཆེ་དྲགས་ནས་ཨ་ནི་ནང་དང་གང་བྱུང་མང་བྱུང་ཁ་བྲལ་འགྲོ་བ་དེ་འདྲ་མང་པོ་ཆགས་འགྲོ་འདུག་དེ་རྒྱབ་ལོགས་མི་གིས་བཟོས་པ་དང་སོ་སོ་ནང་ཁུལ་ཆགས་ཡོད་མ་རེད། མི་ཁ་སྡུག་དྲགས་ནས་འོ་དེ་མི་གི་ཁ་ཐུག་འདུག་དང་དེ་ཐུག་ཏན་ཏན་ཡིན་ས་རེད། དེ་གི་གང་བྱུང་མང་བྱུང་བཤད་ནང་མི་བར་འཐོར་ཞིག་འགྲོ་ཡ་ཆོག་བ་འོ་དེ་འདྲ་ཆགས་པ་དང་གལ་སྲིད་དེ་འདྲ་བཤད་མཁན་རྒྱབ་ལོགས་སླེབས་པས་ན་རྩ་བ་ནས་ཉན་རྒྱུ་ཡོད་མ་རེད། འོ་ན་བསམ་བློ་བཏང་པས་ན་ཁྱོ་ག་ཡིན་ན་འདྲ་སྐྱེ་དམན་ཡིན་ན་འདྲ། དེ་ནང་མི་གི་སོ་སོའི་ནང་མི་ཚ་ཚོ་ཡོན་གྱི་རུག་རུག་ཆ་རྐྱེན་ནང་མི་བྱོས་ར་འཆམ་པོ་ཡོད། དེ་ཚོ་འཆམ་པོ་དེ་ཡོད་དུས་ཙམ་པ་ཚང་མ་གཏོར་མཁན་རེད། གཏོར་མཁན་རེད་དུས་ཙམ་པ་ལ་དེ་ཚོ་ལ་ག་དུས་ནས་སོ་སོ་གི་ཆ་བཞག་རྒྱུ་ཡོད། དེ་འདྲ་སླེབས་དུས་དེ་ཚོ་ལ་ཆ་ཆུང་ནས་བཞག་རྒྱུ་ཡོད་མ་རེད་ཞུ་ཡིན། ད་དེ་འདྲ་མ་རེད། དེ་ཨེག་ཁྱད་མཚར་དང་ལྡན་དགོས་ད་པར་དགེ་བཤེས་ཤིག་ཚོ་ཞུས་སོ། འོ་དེ་ཡིན་ཞུ་ཡིན་རྣམ་པ་ཚོ། ཨ་ནི་འདིའི་ཐོག་ལ་རྣམ་པ་ཚོ་གི་བསམ་བློ་རྒྱ་ཆེན་པོ་བཏང་དགོས་ད། ཁ་ཤས་དེ་དཀྲུག་ཤིང་རྒྱག་མཁན་མང་པོ་ཞིག་སླེབས་ཀྱི་རེད། འོ་དེ་འདི་དཀྲུག་ཤིང་ཁ་ལ་ཁྱོན་ལྟ་རྒྱུ་མ། དཀྲུག་ཤིང་ཁ་ལ་བལྟས་པས་ན་སོ་སོ་འཆམ་པོ་ཡོད་ན་འཆམ་པོ་ཡོང་མ་རེད། མི་ཕ་ཆོས་དེ་ཁོ་རང་དཀྲུག་འོང་ར། དཀྲུག་དུས་ཙམ་པ་ན་ཧ་གོ་བ་བྱུང་ལམ་སང་དེ་དཀྲུག་ཤིང་རྒྱག་མཁན་རེད་འདུག་ཟེར་ལམ་སང་ཉན་རྒྱུ་ཡོད་མ་རེད། ལགས་སོ་ཞོར་ལ་ད་ཡོད་ད་གཞན་པ་སྐད་ཆ་བཤད་མི་འདུག་ཟེར་སྐད་ཆ་དེ་འདྲ་ར་བཤད་པ་ད་རེད། ང་དེ་འདྲའི་སྐད་ཆ་ཉན་འདོད་མེད་ཟེར་བཤད་པ་ཁ་སྡུག་ཁོ་རང་། འོ་དེ། མི་དེ་ཡག་པོ་ཡོད་མེད་སོ་སོས་ཧ་གོ་ར། མི་ཕར་ཕྱོགས་དེ་ཧ་གོ་མ་ར། ཕར་ཕྱོགས་དེ་མི་གི་སྐད་ཆ་གོ་སྡུག་ཅག་སྐད་ཆ་སྡུག་ཅག་བཟོ་རྒྱུ་སྐད་ཆ་ཅོར་འདི་གོ་ཨ་འདི་མི་གཞན་ལ་འདིར་བཤད་གོ་ར། འོ་དེ་འདྲ་བཤད་མཁན་མང་པོ་རེད། འདི་བཤད་དུས་ཙམ་འདི་འདྲའི་ཁ་ལ་ཡིད་ཆེས་རྩ་བ་གནང་རྒྱུ་ཡོད་མ་རེད། དེ་འདྲའི་ཡིད་ཆེས་བྱས་པས་ན་སོ་སོའི་ནང་མི་གཏོར་བཤིག་འགྲོ་གི་རེད་མ་གཏོགས་ཁྱོན་ནས་ཡག་པོ་ཆགས་ཀྱི་མ་རེད། འོ་འདི་རྣམ་པ་ཚོ་བསམ་བློ་ཡག་པོ་ཞིག་བླུག་དགོས། ད་ཀླད་པ་ནང་ལ་ཁ་ཤས་ཀླད་པ་སྐྱོ་དྲགས་ནས་དེ་འདྲའི་ཐོག་དེ་མང་པོ་ཅིག་ཁ་བྲལ་འགྲོ་མཁན་དེ་འདྲ་ཆགས་ཀྱི་འདུག་ཨ། གཅིག་དཀྲུག་ཤིང་རྒྱག་ཡར་དཀྲུག་ཤིང་རྒྱག་མར་དཀྲུག་ཤིང་རྒྱག་བྱེད་མཁན་དེ་འདྲ་ཁ་ཤས་ཡོད་རེད་ད། སྐྱེ་དམན་དེ་ལ་མིག་ཟུར་བྱས་འདི་ངས་ང་བྱུང་ན་བསམ་བྱས་ཨ་འདི་ནང་མི་གཏོར་བཤིག་བཏང་མཁན་དེ་འདྲ་ཡོད་རེད། འདི་ཁྱོ་ག་དང་མཉམ་དུ་ཁ་བྲལ་བྱུང་བ་དེ་འདྲ་རེད། སོ་སོ་ལེན་དགོས་བསམ་དེ་ཡོད་རེད། འོ་དེ་འདྲའི་སྤྱོད་པ་དེ་འདྲ་ཡོད་རེད་ད་བོད་པའི་ནང་ལ། དེ་བསམ་བློ་ཞིག་ངན་པ་བཏང་དགོས་རེད་ད་རྣམ་པ་ཚོ། དེ་འདྲའི་བྱེད་མཁན་ཡོད་དུས་ཙམ་ལམ་སང་ཁོ་ར་ཐུག་ཤ་རྒྱག་དུས་ཚོད་སྤྲད་ལ་དཀོན་མཆོག་གསུམ་དང་དཔེ་དུ་བདུད་ཀྱི་རྣམ་ཤེས་གཏོར་ཡ་རྩིས་རྒྱག་དགོས་རེད། སོ་སོ་སྐྱེ་དམན་འཕྲོག་ཡ་རྩིས་རྒྱག་དགོས་རེད། ཁྱོ་ག་ཡིན་ན་ཡང་སྐྱེ་དམན་ཁ་ཤས་ཀྱིས་ཁྱོ་ག་འཕྲོག་ཡ་རྩིས་རྒྱག་དགོས་རེད། འོ་དེ་འདྲ་མང་པོ་ཡོད་རེད་ད། འོ་དེ་ཡིན་དུས་རྣམ་ཤེས་རྒྱ་ཆེན་པོ་བཏང་དགོས་རེད། ཁ་ཤས་སོ་སོ་ནང་ལ་འཆམ་པོ་བྱེད་མཁན་གྱིས་ནང་གཏོར་བཤིག་བཏང་ག་ཡོང་དགོས་རེད་ད་ཁ་ཤས། འོ་དེ་ཡིན་དུས་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ད། དེང་སང་དུས་ཚོད་དཔེ་མ་སྲིད་མི་སྡུག་ཞེ་པོ་ཕྱིན་ཚར་རེད། དུས་ཚོད་ད་རང་འཇགས་འགྲོ་བསྡད་ཀྱི་ཡོད་རེད་ཁོ། ཡིན་ནའི་མི་སྡུག་ཅག་ཆགས་ཀྱི་ཡོད་རེད་བ། མི་ཁ་ཤས་དུས་ཚོད་སྡུག་ཅག་དུས་ཚོད་སྡུག་ཅག་གས་དུས་ཚོད་རང་འཇགས་འགྲོ་གི་ཡོད་རེད། སྔོན་མ་ག་འདྲ་ཡིན་ད་ག་འདྲ་ཞིག་འགྲོ་བསྡད་ཀྱི་ཡོད་རེད་ཁོ། དེ་ཊའིམ་ཊེ་བལ་ཁོ་རང་རང་འཇགས་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་མི་སྡུག་འགྲོ་གི་ཡོད་རེད། ཨ་འདི་དུས་ཚོད་སྡུག་ཅག་འགྲོ་ལབ་ཀྱི་ཡོད་རེད། འོ་འདིར་དང་། དེ་ཚང་མས་གཟབ་གཟབ་བྱེད་དགོས་རེད་ཞུ་ཡ། ཡ་ཡ་ད་ད་ག་རེད་ད། ལེག་ཅར་འདི་ག་བྱེད། ཞེ་དྲག་ཞེ་དྲག་བྱས་ན་ཁ་ཤས་ཨམ་ཅོག་ན་གི་རེད་བ། ང་འདི་ལོག་ག་ཚ་འདི་ས། ཞོགས་ཇ་ངས་གསུངས་སོང་ཨ། བག་ལེབ་བྱས། བག་ལེབ་བྱས། སུས་སུ་བྱས། ལོག་ག་ཚ་དང་བཙོང་བ་ལ་སུ་ཉོས་ཡོད་ར། འབྲས་ཐུག་སུས་སུ་བཟོས་རྒྱུ་རེད། ཞོགས་ཀས། ཞོགས་ཇ་ལ་སོང་། བཀྲ་ཤིས་བདེ་ལེགས་རྣམ་པ་ཚང་མ། ཞོགས་ཇ་མཆོད་རོགས་གནང་ཞུ་ཡ་ཡིན། གུས་པའི་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས། རྣམ་པ་ཚང་མ་ལ་སྐུ་ཁམས་བཟང་ཟེར། ངའི་གྲོགས་པོ་ཚང་མ་དང་སབ་སི་ཀ་རའིབ་གནང་རོགས་ཞེས། ཨ་ནི་ཡུ་ཊུབ་དང་། ཨིན་སི་ཊ་གྷ་རམ་ཚང་མ་ཨིན་སི་ཊ་གྷ་རམ་བསྟན་རྡོར་61631རེད། ཡུ་ཊུབ་རྡོ་རྡོ་དཀར་པོ་ཟེར། རྣམ་པ་ཚང་མས་ད་ལྟ་བར་དུ་ཕྱག་རོགས་གནང་སོང་། དེ་ཡིན་པས་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས་ཡོད། གང་གཟབ་གཟབ་རྣམ་པ་ཚོ་ཚང་མ་ལ་གལ་སྲིད་ང་ལ་ཡ་དེ་སབ་སི་ཀ་རའིབ་གནང་ཡ་དང་ལའིཀ་སྤྲད་མཁན་ཚང་མ་ལ་ངས་དེ་ནང་བཞིན་གྱི་སྨོན་ལམ་ཡོད། ཚང་མ་ལ་ཡ་ང་ག་དུས་དགོངས་པ་ཆེ་མེད་ན་ངས་གལ་སྲིད་ང་རང་ནང་མིའི་སྨོན་ལམ་བརྒྱབ་མེད་ན་མཉམ་རོགས་ཁྱེད་རང་ཚོ་མཉམ་དུ་ཚང་མ་ལ་སྨོན་ལམ་ཡོད་ཞུ་ཡ་དང་། སྐུ་གཟུགས་བདེ་ཐང་ཡོད་སྨོན་ལམ་ཡོད། ད་ག་རང་སྐྱིད་པོ་བཏང་། བོད་རྒྱལ་ལོ། བོད་རྒྱལ་ལོ། ད་དེ་ད་ད་རེ་འདུག་བསྡད་ཡོད་ད། ནང་མི་འདི་ནང་ལ་ཁ་རམ་ཆེན་སན་བསྡད་ཡོད་ད། ལེ་ལེ་ཆེན་ཕ། ཨོ་ཡ། ཨོ་འདི་ཁང་པ་ཆུང་ཆུང་ཡོད་ད་འདི་འདྲ་རེད། ད་འབྲས་ཐུག་དང་། གློ་བ་ཁ་ཚང་དང་འབྲས། གློ་བ་ཁ་ཚང་དང་ནི་བག་ལེབ། ཨོ་འདི་རེད་ད། ད་འདུག་སེ་རེད། ཨ་རོ་ཡ། This is the life. མི་ཚེ་ཟེར་མཁན་འདི་རེད་ད། ད་དུང་ག་རེ་ག་རེ་ཡོང་འགྲོ་བཤད་ཐུབ་ཡ་མ་རེད། ཨོ་འདི་རེད་ད། ད་མགོ་དུ་ཨུ་རིག་ཅིག་བར་རོ་ཅོ་རུང་སྐྲ་དེ་ད་ད་ལྟ་ཏེས་སྐྱེས་ཤག་སྐྲ་དེ་སྐྱེས་ལ་ཏེས་གོ་ས་ད། ཅོ་རུང་། ཤ་རི་བ་ན་ཡ་མེ་འདི་རེད་ཤག་སྐུ་ཞབས་རྦད་དེ་ལོ་རྒྱུས་ར་བ་དེ་འདྲ་ཆགས་རྒྱུ་ར་བ་ཞུ་དོ་ཤེས་ཅི་རེད་བ་ར་དཀོན་མཆོག་གསུམ། ཨ་རེ། སྔོན་མ་སྐུ་ཞབས་དེ་ཞུ་བསྡད་མེད་ན་བསམ་ཡས་དེ་འདྲ་རེད་ད་མི་དུ་ཚང་མ་ལ། ཨོ་དེ་འདྲ་འདྲ་བ་ཆགས་ཤིང་ཉེན་ཁ་ཞུ་དོ། འོ་འདུག་སེ་རེད་ད་རྣམ་པ་ཚོ། Okay, everybody, everybody here. Oh yeah, yeah, yeah. What your body knows. Don't you worry now. You can see. Alright. ཁ་ཡི་གི་ན། ད་དེ་སྔོན་མ་རྙིང་པ་དང་ང་ཚོ་སྐབས་སུ་རེད་ད་དེ། སྔོན་མ་རྙིང་པ། ཨོ། དེ་སྐབས་སུ་འཁྲབ་ཚར་རེད་ང་ཚོ་བས་མ་ཟད་སྐྱིད་པོ་བཏང་ཚར་ད། ལགས་སོ། ཨ་ནི་གསང་བ། དེ་འདྲ་ད་ག་འདྲའི་ཡག་པོ་ཡོང་འདུག་ག་འདྲའི་གསལ་པོ་འདུག་ད་ཟེར། ཨ་ནི་རྣམ་པ་ཚོ་ག་རེ་ཡིན་ནའི་མེད་ད་རེས་བི་ལོག་དེ་དང་པོ་བྱས་རེད་བ། ད་རེས་ཏ་རིག་18རེད་བ། ཏ་རིག་18ཀྱི་བི་ལོག་ཨ་ནི་རྣམ་པ་ཚོ་རྗེས་ལ་ག་དུས་ནས་ལྷོད་ལྷོད་བྱས་ནས་ང་ཚོ། ད་དུང་དེ་ལས་ལོ་ཆུང་འགྲོ་ཡ་གི་སྨོན་ལམ་ཡོད་ད། ལོ་ཆེ་རུ་མ་ལོ་ཆེ་ཆུང་འགྲོ་ཡ་གི་སྨོན་ལམ་རྒྱག་གི་ད། अभी जो है हम अपना यहाँ हमारा अभी ब्रेकफास्ट खा रहा है। मेरे दोस्तों लोग, मैं आप लोगों के लिए कह रहा हूँ क्योंकि मेरा चाहने वाला दोस्त बहुत है मेरा, चाहे बॉम्बे में है और उत्तर प्रदेश में भी है और हिमाचल में भी है। डॉक्टर करबू का दोस्त बहुत होता है। इन लोग सबको मैं अपने तरफ से thank you बोलता हूँ और བཀྲ་ཤིས་བདེ་ལེགས और good morning. अब ब्रेकफास्ट खा रहा हूँ, इसलिए आप लोग, हमारा ब्रेकफास्ट ये है, क्या है, चावल और ये क्या बोलते हैं, टिबेटन ब्रेड। ये अभी मॉर्निंग अपना ये क्या बोलते हैं, अभी ब्रेकफास्ट यही था। इसीलिए अब मेरा दोस्त लोग राजा, दीपू, सबको good morning and salute है आप लोगों के लिए। मेरे खास दोस्त है हिमाचल में। और एक ये है ना, क्या बोलते हैं वो, हमारा एक दोस्त है, सोनारी है, कौन है वो मोटा वाला, उसको भी བཀྲ་ཤིས་བདེ་ལེགས། बहुत साल हो गया नहीं मिल के। ओके, अभी बहुत जल्दी मिलने की कोशिश करता हूँ। अब दुबदो काबू का आप देखो हालत कैसे, अच्छा है ना अभी। बस आजकल डांस डूंस में चलते रहता हूँ, बस क्या करें, कल परसों फिर शूटिंग जाना पड़ेगा। ऐसे छोटा मोटा कुछ मिल जाता है ना रोल, अच्छा होता है कनाडा में। यही है सब। ओके एवरीबॉडी, मेरे जितने दोस्त हिमाचल में हैं, सबके सलाम, अपने दोस्तों की तरफ से सलाम है। जो अपना वो दसालनी में भी है और हमारा वहाँ पर क्या बोलते हैं, बक्सुनाथ में भी है, धर्मकोट में भी है और अपर डीसीवी और हिमगिरी वो साइड में भी है, डालिक साइड में भी है। और सब मेरे दोस्तों बहुत है, सब लोगों के लिए བཀྲ་ཤིས་བདེ་ལེགས། हम अभी यहाँ पर है क्योंकि कर्नाटका मैसूर बेलकुपी में है, टिबेटन सेटलमेंट बेलकुपी में। हाँ, ये अब मैं जहाँ से आप लोगों को भाषण दे रहा हूँ वो अपना साउथ में है, साउथ कर्नाटका, अपना घर से आप लोगों को कहानी सुना रहा हूँ। ओके एवरीबॉडी, अच्छा, ये मेरा भाई है, छोटा भाई, ये है। ये आर्मी से निकल के आया हुआ है, टिबेटन राइटर है ये, यहाँ का बेलकुपी का। नहीं तो हिमाचल के राइटर हो गए ना, ये बेलकुपी का राइटर है। ये मैसूर बेलकुपी टिबेटन सेटलमेंट, यहाँ का राइटर। कहीं जा चुका है मद्रास और कहीं बम्बई और लद्दाख और दो टाइम तो उधर पहुंच चुका है धर्मशाला, हिमाचल, मैक्लोडगंज में, आप लोगों ने देखा होगा। ये है। Okay everybody. བོད་རྒྱལ་ལོ། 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 जय जगन्नाथ। नहीं यार, जय जगत। जय जगत। हाँ, तो जगन्नाथ बोलते हैं, मेरा दिमाग खो जाते हैं, क्या बोलते हैं, जगन्नाथ। Okay, thank you everybody. और मेरा जो यूट्यूब सब्सक्राइब कर लेना सब लोग, दोपतो करपो, ये मेरा यूट्यूब दोपतो करपो। और इंस्टाग्राम है तेंथोर61631, ये मेरा इंस्टाग्राम है, सब लोग फॉलो करते रहो प्लीज़। मैं आप लोग रिक्वेस्ट करता हूँ, और जितना मेरा हो सके जोक वगैरह सब कुछ मैं आप लोगों को भेज देता हूँ इसमें यूट्यूब में, जो मैं डांस वगैरह सब कुछ, तिब्बती डांस वगैरह और जैसे भी जोक वगैरह है, सब कुछ मैं यहाँ पर आप लोगों को भेज देता हूँ, क्योंकि इस रील जो बना के अभी मैं पोस्ट कर देता हूँ, फिर आप लोग देख लिए वहाँ पर यूट्यूब में। ओके, फेसबुक में भी देख सकते हैं, यूट्यूब में भी देख सकते हैं, मैसेंजर में भी देख सकते हैं। Okay, see you. ལགས་སོ། བཀྲ་ཤིས་བདེ་ལེགས།